འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དང་པོ་དེ་ཨ་མི་རི་ཀ་གིས་ད་ར་ཤི་ཡ་གི་སྣུམ་དང་དམིགས་བསལ་གྱི་རླངས་གཟུགས་དེ་ཚོ་ཉོ་མཁན་གྱི་རྒྱལ་ཁབ་གཞན་པ་དེ་ཚོ་ལ་སྒོ་ཁྲལ་རྒྱག་ཡོད་པ་དེ་འདྲ་ཅིག་རེད། དམིགས་བསལ་གྱི་ད་རྒྱ་གར་ལ་རྒྱག་ཡོད་པ་དེ་ཡིན་ཙང་མ། ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཛེ་ལན་སི་ཀི་གི་ཡོངས་གྲགས་ཀྱི་ཐོག་ནས་སྒོ་ཁྲལ་དེ་འདྲ་ལ་རྒྱབ་སྐྱོར་བྱས་ཡོད་པ། དེ་གནས་ཚུལ་གཉིས་པ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་ཌོ་ནལ་ཊམ་ཕ་གིས་ཡུ་རོབ་ཀྱི་འགོ་ཁྲིད་དེ་ཚོ་ཨ་རི་ནང་ལ་སྐད་བཏང་ནས། ད་ཁོ་རང་གི་ར་ཤི་ཡ་གི་ཐོག་ལ་སྲིད་དོན་ཆད་པ་ད་ཆེན་པོ་ཅིག་བཅད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཟེར་ན་མི་འདུག་ཁོ་རང་གི་ཉེན་བརྡ་དེ་འདྲ་བཏང་བ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་དེ་ལ་ར་ཤི་ཡ་གིས་ལན་ག་རེ་སྤྲད་ཡོད་མེད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཞུ་རྒྱུ་ཡིན། དེ་ནས་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་8་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་ཀྱི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ར་ཤི་ཡ་གི་སྣུམ་དང་། ད་ཆི་ཟེར་གི་རེད་གོ། རླངས་གཟུགས་དེ་བཞིན་གྱི་ད་ཐོན་ཟོག་འདྲ་མིན་སྣ་ཚོགས་ཉོ་མཁན་རྒྱལ་ཁབ་དེ་ཚོ་ལ་ཁོ་རང་གིས་སྒོ་ཁྲལ་བརྒྱབ་བསྡད་པ་དང་། དམིགས་བསལ་གྱི་ད་ཤུགས་ཆེ་བ་ཉོ་མཁན་ད་ལྟ་རྒྱ་གར་ལ་ཡིན་ན་བརྒྱ་ཆ་25་རྒྱག་ཟིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་པ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་ཐོག་ནས་ནི་ཡོངས་གྲགས་ཀྱི་ཛེ་ལན་སི་ཀི་ཁོ་རང་གིས་ད་རེས་ཀྱི་ཡུ་ཁུ་རེན་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱི་སྒོ་ཁྲལ་དེ་འདྲ་རྒྱབ་རྒྱུ་ལ་ཧ་ཅང་གི་ཡག་པོ་ཡིན་ཚུལ་བསྔགས་བརྗོད་ཡི་རང་བྱས་པ་དང་། མཉམ་དུ་ཨ་ནི་ཀྱི་ར་ཤི་ཡ་གི་ཐོན་ཟོག་དང་ད་ནུས་ཤུགས་རིགས་དང་ད་དེ་འདྲ་ག་འདྲ་འདྲ་ཅིག་ཡིན་ན་རེད། དེ་བཞིན་གྱི་ར་ཤི་ཡ་དང་མཉམ་དུ་དམིགས་བསལ་གྱི་ཚོང་དང་འབྲེལ་བའི་གི་གྲོས་མཐུན་བཞག་རྒྱུ་དེ་རིགས་རྩ་བ་ཉིད་ནས་བྱེད་རྒྱུ་མེད་པའི་གི་དེ་ཁོ་རང་གིས་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་དེ་འདྲ་ཡིན་ན་ད་ཛེ་ལན་སི་ཀི་གི་ཡོངས་གྲགས་ཀྱི་ཐོག་ནས་ད་ཐད་ཀར་རྒྱ་གར་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གིས་ད་ར་ཤི་ཡ་གི་སྣུམ་དང་རླངས་གཟུགས་དེ་ཚོ་ཉོ་མཁན་ཆེས་ཆེ་ཤོས་ཆགས་བསྡད་པ་རེད་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ལ་ནི་ཁོ་རང་གིས་ཡོངས་གྲགས་ཀྱི་ཐོག་ནས་ད་ཀྱི་སྐྱོན་བརྗོད་དང་མཉམ་དུ་ཌོ་ནལ་ཊམ་གྱི་སྒོ་ཁྲལ་དེ་ལ་རྒྱབ་སྐྱོར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་ལ་ཁོ་རང་གི་ཡང་དག་པའི་ལྟ་ཚུལ་ཟེར་ན་མི་འདུག་ཡང་དག་པའི་ལངས་ཕྱོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལབ་བྱ། right idea ལབ་ཡ་ཅིག་དེ་ཡིན་ཙང་མ་ད་བསྔགས་བརྗོད་ཆེན་པོ་བྱས་བསྡད་པའི་དེ་འདྲའི་གནས་ཚུལ་རེད། དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ངས་ཐེངས་མ་མང་པོ་ཅིག་གོང་དུ་ནང་ལ་ཞུས་ཡིན། དེ་ཁོ་རྒྱུ་མཚན་གཙོ་བོ་འདྲ་དེ་ཅི་རེད་འདུག་ཟེར་དུས་ཙམ་པ། ད་ར་ཤི་ཡ་གི་དམག་རྒྱག་བསྡད་ས་འདི་གི་རྒྱབ་རྟེན་ཡོད་ན་མེད་ན་དེ་དཔལ་འབྱོར་ཐུག་བསྡད་ཡོད་རེད། དཔལ་འབྱོར་དེ་ཅི་རེད་ཟེར་དུས་ཙམ་པ་དམག་གི་མཐུན་རྐྱེན་བཞག་དགོས། དམག་གི་མཐུན་རྐྱེན་ནང་ལོགས་གཙོ་བོ་དེ་ཅི་རེད་ཟེར་ན། ཨ་ནི་མཚོན་ཆ་དང་། དེ་གི་དམག་དོན་དང་འབྲེལ་བའི་གི་ད་འགྲུལ་སྐྱོད་བྱེད་ས་གི་རིགས། འབར་མདེལ་གི་རིགས། གནམ་གྲུ་གི་རིགས། ད་དེ་ཚོ་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ད་རྒྱལ་ཁབ་དེ་ལ་དཔལ་འབྱོར་མེད་སོང་བ་ཡིན་ན་དེ་ཚོ་རང་བཞིན་གྱིས་ཨ་ནི་བེད་སྤྱོད་གཏོང་ཐུབ་མེད་པའི་གི་གནས་སྟངས་ཆགས་བསྡད་པའི་གི་དེ་འདྲའི་གི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་སྔོན་ཨ་མི་རི་ཀ་གི་ཕལ་ཆེར་མཁས་པ་ཅིག་གིས་ལབ་ཡིན་བསམ་བྱུང་། དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་དེ་ཡིན་ན། དམག་འཁྲུག་འདི་འདྲ་ཡིན་ན་མོ་དི་གི་དམག་འཁྲུག་རེད་ཟེར་ནས་བཤད། དེ་འདྲ་གི་སྐྱོན་འཛུགས་ཤུགས་ཆེན་པོ་བྱེད་ས་དེ་ཚོ་རྒྱུ་མཚན་མེད་པ་ཅིག་མ་རེད། དང་མཐའ་གཅིག་ཏུ་རྒྱུ་མཚན་ཡོད་རེད་ཟེར་ན་བཤད་ཐུབ་མ་རེད་དེ། ཡིན་པས་ནི་དེ་དང་འབྲེལ་བ་ཆེན་པོ་ཡོད་པ་དེ་བཤད་མི་དགོས་རྒྱུ་དེ་རེད། རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་རྒྱ་གར་གཉིས་དེ་ཡིན་ན། ར་ཤི་ཡ་གི་སྣུམ་དང་རླངས་གཟུགས་རིགས་ཉོ་མཁན་ཆེས་ཆེ་ཤོས་ཡིན་པ་དེ་དེ་འདྲ་ཅིག་ཆགས་ཡོད་རེད། ད་མི་འབོར་གྱི་ཐད་ནས་ཡིན་ན་ཁོ་གཉིས་ཉོས་ན་ག་ཚད་ཚད་ཅིག་ཉོ་ཐུབ་དགོས་ཀྱི་ཡོད་རེད། ད་དེ་གིས་ཨ་ནི་ཀྱི་ར་ཤི་ཡ་གི་དཔལ་འབྱོར་ལ་རྒྱབ་རྟེན་ཧ་ལས་པ་གི་ཤུགས་ཆེན་པོ་བྱས་བསྡད་པ་དེ་བཤད་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཐད་ཀར་མ་ཡིན་པར་འབྲེལ་ལམ་གྱི་ཐོག་ནས་ར་ཤི་ཡ་གི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ར་ཤི་ཡ་ལ་ཁོང་ཚོ་གི་རྒྱབ་རྩ་ཆེན་པོ་བྱས་བསྡད་པ་དེ་བཤད་མི་དགོས་ཀྱི་རེད། ད་དེ་ཁོ་རང་རང་སོ་སོ་རྒྱལ་ཁབ་ཀྱི་ཁེ་ཕན་དང་དེ་འདྲ་གི་ཆེད་དུ་ཡིན་ལབ་ན་མ་ལབ་ན། གང་ལྟར་བདེན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གིས་ར་ཤི་ཡ་གི་དཔལ་འབྱོར་ལ་རྒྱབ་རྟེན་བྱས་ནས་འདི་གིས་ཡུ་ཁུ་རེན་ནང་ལོགས་ལ་དམག་འཁྲུག་ཇེ་སྡུག་འགྲོ་རྒྱུ་ལ་ཤུགས་རྐྱེན་ཆེན་པོ་ཡོད་པ་དེ་བཤད་མི་དགོས་རྒྱུ་དེ་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཕ་གིས་ད་ཁོ་གཉིས་བར་དུ་སྔོན་མ་ཉི་མ་90་ཙམ་ཕར་འགྱངས་གཏོང་རེད། ད་དེ་བར་དུ་ཁོ་རང་གིས་སྐད་ཆ་བཤད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་སྒོ་ཁྲལ་200་ལྷག་ཙམ་བརྒྱབ་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། ད་ལྟ་ཁོ་གཉིས་བར་དུ་ད་གནས་ཚུལ་དེ་ཚོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ། དེ་ཡིན་ཙམ་པ་དེ་ཚོ་ད་ཨ་མི་རི་ཀ་གི་ཐད་ཀར་ར་ཤི་ཡ་གི་དངོས་ཟོག་ཐོག་ལ་སྒོ་ཁྲལ་མ་བརྒྱབ་པ་ཡིན་ན། གང་ལྟར་ར་ཤི་ཡ་གི་དངོས་ཟོག་བེད་སྤྱོད་གཏོང་མཁན་དེ་ཚོ་གི་ཐོག་ལ་སྒོ་ཁྲལ་བརྒྱབ་པ་འདི་ཡིས་ཐད་ཀར་ཨ་ནི་ར་ཤི་ཡ་གི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་ཡ་གི་དགེ་མཚན་ཡོད་རེད་པས་ཟེར་ན། དེ་ཡིས་ཏན་ཏན་ཡོད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་གྱིས་ ཨ་མི་རི་ཀ་གིས་རྒྱ་གར་གི་ཐོག་ལ་རྒྱག་བསྡད་པ་དེ་རེད། དེ་ལ་རྒྱུ་མཚན་མེད་པ་ཅིག་རྩ་བ་ཉིད་ནས་ཐུག་གི་ཡོད་མ་རེད། ཡིན་པ་ཡིན་ནའི་མི་མང་པོ་ཅིག་གིས་དེ་གནད་དོན་དེ་ཧ་མ་གོ། དེ་ནས་བསམ་བློ་གུ་དོག་པོ་ཁ་ཅིག་གིས་རྒྱལ་ཁབ་སོ་སོ་གི་ཁེ་ཕན་ལ་ལྟ་གི་རེད། ཅིག་ལྟ་གི་མ་རེད། གཉིས་མ་རེད་ཟེར་མང་པོ་བཤད་བསྡད་གི་འདུག་བ། ཡིན་པ་ཡིན་ནའི་འདི་ལྟ་བུ་གི་གནས་སྟངས་ཅིག་རང་རང་སོ་སོ་གི་མགོ་ཐོག་ལྷུང་བ་ཡིན་ན་དེ་ཚོར་ཐུབ་གི་རེད་བ། ད་ང་ཚོ་བོད་འདྲ་ཡིན་ན་རང་དབང་རང་བདག་ཚང་མ་ཤོར་སོང་བ་རེད། ད་ལྟ་ཡིན་ན་ག་གེ་མི་ཉན་གི་ད་དེ་འདྲ་ཅིག་ཆགས་བསྡད་དུས་སྐྱིད་པོ་འདུག་དང་མི་འདུག་སོ་སོ་གི་ཚོར་སྣང་དེ་ལེན་དགོས་ཀྱི་ཡོད་རེད་བ། ད་ད་ལྟ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་རྒྱལ་ཁབ་དེ་འདྲ་ཅིག་བཙན་འཛུལ་བྱས་ནས། ཨ་ནི་ས་ཆ་མང་པོ་ཅིག་བཙན་བཟུང་བྱས་ཏེ་བྱས་སོང་བ་དེ་ད་དངོས་ཡོད་གནས་སྟངས་རེད་དེ་ཡོད་རེད་བ། དེ་ཡིན་ཙང་པ་ད་འདི་ཚོ་གི་གནས་སྟངས་དེ་ཕྱོགས་མང་པོ་ནས་སྐྱིད་པ་འདྲ་ཅིག་རེད་ཡོང་དུས་འདི་ཚོ་གི་ཐོག་ལ་ཕྱོགས་ཡོངས་ནས་ལྟ་ཐུབ་པ་བྱེད་རྒྱུ་དེ་གནད་འགག་ཡིན་པ་དང་། ལྟ་རྒྱ་ཐོས་རྒྱ་དེ་ཙམ་མེད་པ་ཡིན་ན་སྐད་ཆ་བཤད་རྒྱུ་དེ་ཚོ་ཨ་ནི་གཟབ་གཟབ་བྱེད་དགོས་དེ་གནད་འགག་འདྲ་ཅིག་རེད་བསམ་གི་ཡོད་རེད། ད་ང་ཚོ་བོད་ཁ་དཔེ་ལ་ཆི་ཟེར་གི་རེད་གོ། འདི་ལབ་དགོས་རེད་བ། ཚིག་རྩ་བ་མེད་ན་མ་བཤད་ཟེར། རྟ་ཁ་ལོ་མེད་ན་མ་བཞོན་ཟེར། ཚིག་ཟེར་རྒྱུ་དེ་ལ་དོན་རྒྱུ་མཚན་མེད་པ་ཡིན་ན་གང་བྱུང་མང་བྱུང་བཤད་རྒྱུ་ཡོད་མ་རེད་ཟེར་ནས། དེའི་མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་ན་ཧ་ཅང་གི་ཚད་མཐོན་པོ་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། ད་རྟ་ཟེར་རྒྱུ་དེ་ལ་ཁ་ལོ་མེད་ན། ཁ་ལོ་ཟེར་དུས་ཙམ་པ་རྟ་ལོ་རྒྱུ་རྟ་ཁ་ཤས་ལ་ཧ་ལས་པ་གི་ཁ་ཤུགས་ཆེན་པོ་ཡོད་ནས་སྲོག་གི་རྩ་བ་ཉིད་ནས་བཀག་མ་ཐུབ་ཡག་གི་དེ་འདྲ་གི་རྟ་ཡོད་རེད་བ། ད་དེ་འདྲའི་ཡོད་དུས་དེ་འདྲའི་རིགས་རྟ་ས་དེ་འདྲ་ཡིན་ན་ད་དཔེ་མི་སྲིད་ཀྱི་ཁག་པོ་རེད་བ། ཧ་ལས་པ་གི་ཉེན་ཁ་ཚ་བོ་རེད། དེ་ཡིན་ཙང་མ་དེ་ཚོ་རིགས་དེ་ཨ་ནི་ཅིག་ཞོན་རྒྱུ་ཡོད་མ་རེད་པའི་ཉེན་ཁ་གྲང་མོ་ཡོད་རེད་ཟེར་ཡག་གི་དེ་རྒྱུ་མཚན་ཧ་ལས་པ་གི་ཡོད་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད་ད་རེས་ཀྱི་ཁོ་རང་ཚོ་གི་དམིགས་བསལ་གི་ད་ཅི་ཟེར་དགོས་ཀྱི་སྒོ་ཁྲལ་དེ་འདྲ་རྒྱབ་རྒྱུ་དེ་གཙོ་བོ་ཐད་ཀར་དང་ཐད་ཀར་མ་ཡིན་པ་གཉིས་ཀ་དང་འབྲེལ་བའི་འབྲེལ་བ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཀྱི་ར་ཤི་ཡ་གི་དམིགས་བསལ་གི་ནུས་ཤུགས་རིགས་ལ་སྔོན་མ་ཅི་ཟེར་དགོས་ཆད་པ་མང་པོ་བརྒྱབ་ཚར་བ་རེད། ཡིན་པས་ནི་ཡོངས་སུ་རྫོགས་པ་དེ་ཁོ་རང་ཚོ་བཀག་ཡོད་རེད་ཟེར་ན་བཀག་མེད་པ་ཅིག་བཤད་གི་འདུག་བ། ཡིན་པས་ཡིན་ནི་ཁོ་རང་ཚོ་གི་ཅི་ཟེར་དགོས་རྒྱ་ཤུགས་ཀྱི་འཕྲིན་ཆེན་ཧ་ལས་པ་ཤུགས་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ཁོ་རང་ཚོ་གི་ད་ལོ་ཕྱི་ཟླ་6་པ་ནང་ལོགས་ལ་བསྐྱར་དུ་ཚོགས་འདུ་ཚོགས་ནས་དེ་ནང་ལོགས་ནས་ཁོ་རང་ཚོ་གི་གསལ་སྟོན་བྱས་པ་དེ་ག་རེ་རེད་ཟེར་དུས་ཙམ་པ་འབྱུང་འགྱུར་ད་2027་ནང་ལོགས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ད་མུ་མཐུད་ནས་འགྲོ་རྒྱུ་དང་འདི་རིགས་ཀྱི་ཉེན་ཁ་ཆགས་བསྡད་པ་ཡིན་ན། ཁོ་རང་ཚོ་གིས་ད་ར་ཤི་ཡ་གི་ནུས་ཤུགས་ཡོངས་སུ་རྫོགས་པ་དེ་ཨ་ནི་ཀྱི་རྦད་དུ་ནང་འདྲེན་མི་བྱེད་རྒྱུ་བཀག་རྒྱུ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་ཆགས་ཀྱི་ཡོད་པ་དེ་གསལ་པོ་ཅིག་སྟོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་རེད། དེ་ཡིན་ཙམ་པ་ད་རྒྱ་གར་ལྟ་བུ་ཡིན་ན་ད་ཁོ་འཛམ་གླིང་ནང་ལོགས་ནས་དམངས་གཙོ་རྒྱལ་ཁབ་ཆེ་ཤོས་དང་ཨ་ནི་ཀྱི་དམིགས་བསལ་གྱི་རང་དབང་དང་དེ་ཚོ་གི་ཐོག་ནས་ཡིན་ན་དངོས་གནས་དྲང་གནས་ཀྱི་ཡོད་རེད། ད་དྲང་མོ་ཡོད་དེ་ལས་རེད། ཡིན་པ་ཡིན་ནི་ད་སྡུག་ཤོས་ཅིག་ཟེར་ར་མི་གཤིས་དེ་ཡག་པོ་མེད་པའི་གི་ཁོ་གི་ད་ཕུང་ས་དེ་ནས་ཕུང་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་མ་མཐའ་ས་ལས་ཁོ་རང་ཚོ་ལ་འཛམ་བུ་གླིང་ན་གང་ལྟར་དམངས་གཙོ་རྒྱལ་ཁབ་ཡིན་པའི་གི་དེ་འདྲ་གི་མིང་མཚན་ཅིག་ཡོད་བསྡད་དུས། འདི་འདྲ་གི་ཐོག་ནས་ཨ་ནི་ཕར་ཕྱོགས་དེ་ལ་བསམ་བློ་བསམ་ཤེས་རྫིག་རྫིག་བྱས་ནས་ཀྱི་ཁོ་རང་ཚོ་གི་སྣུམ་ཆ་ཚང་དེ་འདྲ་ཉོ་མ་ཐུབ་པ་ཡིན་ན་ཀྱང་བཀག་མ་ཐུབ་པ་ཡིན་ན་ཀྱང་གང་དང་གང་ཚང་ཅིག་བཀག་པ་ཡིན་ན་དེ་ཁོ་རང་བཞིན་གྱི་ཨ་ནི་ཀྱི་ཕྱོགས་གང་ཅི་ལ་ཕན་པའི་གི་གནས་ཚུལ་ཅིག་མིག་དཔེ་ལྟ་འོས་ས་ཅིག་རང་བཞིན་གྱི་རེད་བསྡད་ཡོད་ཟེར་ན་རྩ་བ་ཉིད་ནས་མི་འགྲིག་རྒྱུ་མ་ཡོད་མ་རེད། དེ་ལ་རྒྱུ་མཚན་ཏན་ཏན་ཡོད་བསྡད་པ་རེད་དེ། ཡིན་པ་ཡིན་ནི་ད། རྒྱ་གར་སྲིད་གཞུང་གིས་དེ་ལ་ལྡོག་སྟེ། ཨ་ནི་ཁོ་རང་ཚོ་གི་ཁེ་ཕན་ཡིན། ཡུ་ཁུ་རེན་ནང་ལོགས་ལ་མི་སེར་སྟབས་ཆག་ཅིག་བཤད་པ་ཡིན་ན་ཇུས་གཏོགས་མེད་པའི་གི་རྣམ་པ་ཅིག་བཏོན་ནས་ད་དེ་འདྲ་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་ཚོ་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན་འགལ་བའི་གི་སྐད་ཆ་རེད་མ་གཏོགས་རྒྱལ་ཁབ་སོ་སོ་གི་ཅིག་ཁེ་ཕན་དང་དེ་འདྲ་གི་བཤད་ཡོད་དུས་ད་བསམ་བློ་གུ་དོག་པོ་དང་དངོས་གནས་དྲང་གནས་ཀྱི་ཅི་ཟེར་དགོས་ཀྱི་རྒྱལ་ཞེན་རིང་ལུགས་པ་གི་རྟགས་སུ་ཐལ་དྲགས་སོང་བའི་གི་གནད་དོན་རེད་བསྡད་ཀྱི་ཡོད་རེད་བ། དེ་རེད་སོང་བ་ཡིན་ན་རང་བཞིན་གྱིས་འགལ་བ་མ་གཏོགས་ཡོང་གི་ཡོད་མ་རེད། འོ་དེ་ཡིན་ཙམ་པ་ད་གང་ལྟར་དེ་རིགས་ཀྱི་རེད་ནི་རེད། དེ་ཡིན་ཙམ་པ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཡིན་ན་ད་དེ་འདྲའི་གི་ཆགས་ཀྱི་ཡོད་པ་དང་ད་ལྟ་བར་དུ་ཁོ་རང་ཚོ་གིས་ཆད་པ་གང་ལ་གང་འཚམ་བཅད་ཚར་བའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་དང་མཉམ་དུ་ལས་ད་ཁྲོམ་ཕུ་དང་ཨ་ནི་ཀྱི་ཁྲོམ་ཕུ་གིས་ད་ཡུ་རོབ་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་ཨ་རི་ནང་ལ་སྐད་བཏང་ནས་ད་དེ་རིང་དང་སང་ཉིན་བར་རུ་ལ་ཨ་ནི་ཁོ་རང་གིས་ད་ར་ཤི་ཡ་ལ་ཐད་ཀར་དུ་དེ་ག་མ་ཡིན་པ་གང་ཡིན་ན་ད། དམིགས་བསལ་གྱི་རྒྱལ་སྤྱི་གི་ཆད་པ་ག་འདྲ་ཟེར་ནས་བཅད་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཆད་པ་བཅད་རྒྱུ་ཡིན་པ་དེ་གཏན་འཁེལ་བའི་གི་དེ་འདྲ་གི་གནས་ཚུལ་ད་ཁོ་རང་གི་གསར་འགོད་པ་དེ་ཚོར་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་རེད་ཚར་དུས་ད་དེ་ལ་ཨ་ནི་ར་ཤི་ཡ་གི་ལན་ག་རེ་འབྱོར་འདུག་ཟེར་དུས་ཙམ་པ་ཨ་ནི་ར་ཤི་ཡ་གི་ངོས་ནས་ཅིའི་དེ་ཅི་རེད་ཟེར་དུས་ཙམ་པ་ཁོ་རང་ཚོ་གི་དམིགས་ཡུལ་དུ་མ་འགྲུབ་བར་དུ་ལ་ཨ་ནི་ཅིག་ཁོ་རང་ཚོ་དམ་བཅའ་བྱས་ནས་ཡུ་ཁུ་རེན་ནང་ལོགས་ལ་དམག་དཔུང་འཇུག་བྱེད་ཀྱི་ཡོང་འགྲོ་རྒྱུ་ཟེར་ཡ་དེ་བཤད་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ར་ཤི་ཡ་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ལབ་ཡ་ཅིག་རེད། ཁོ་ག་རེ་བཤད་ཡོང་ཟེར་ན། ད་ནུབ་ཕྱོགས་པ་དེ་ཚོ་དམིགས་བསལ་གྱི་ཨ་རི་དང་དེ་ཚོ་གི་ར་ཤི་ཡ་ལ་ཆེ་སྒོ་ཁྲལ་ཟེར་ན་རེད། ད་ཆད་པ་ཅི་བཅད་པ་ཡིན་ན་དེ་ཚོ་ཚང་མ་བེད་སྤྱོད་མེད་པ་རེད། ད་དེ་འདྲ་གི་ཆད་པ་བརྒྱབ་པ་ཡིན་ན་དེའི་གི་ར་ཤི་ཡ་གི་ད་ལྟ་གི་ ཆི་ཟེར་གི་རེད། སྲིད་ཇུས་འཛིན་བསྡད་ཡ་དེ་ཚོ་ཅིག་འགྱུར་བ་འགྲོ་རྒྱུ་དང་དེ་འདྲ་གི་ཐོག་ལས་ཅིག་ཡོང་གི་རེད་ཟེར་ན་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར། དེ་ཁ་རོག་ནུས་མེད་རེད་ཟེར། དེ་འདྲ་གི་སྐྱོན་བརྗོད་བྱས་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ད་རེས་ཌོ་ནལ་ཊམ་ཕུ་གཙོས་པའི་ཆི་ཟེར་གི་རེད། ཡུ་རོབ་རྒྱལ་ཁབ་དེ་ཚོ་དངོས་གནས་དྲང་གནས་ཀྱི་ནུས་པ་ལྡན་པའི་གི་ཆི་ཟེར་གི་རེད་གོ། ད་ར་ཤི་ཡ་ལ་རྒྱབ་སྐྱོར་གྱི་ཆད་པ་ཅིག་བཅད་མ་ཐུབ་པ་ཡིན་ན། དེ་ཁོ་རང་ཚོ་ལ་ཞབས་འདྲེན་དང་ངོ་ཚ་ཧ་ཅང་གི་ཆེན་པོ་བཟོས་པའི་གི་ར་ཤི་ཡ་གི་ལན་འདེབས་ཆེན་པོ་ཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་སྔོན་ཕྱི་ཟླ་8པའི་ཚེས་པ་15ཡིན་བསམ་ཞིག་དེ་ཕུ་ཊིན་དང་ཌོ་ནལ་ཊམ་ཕུ་ཡིན་ཨ་ལ་སི་ཀ་ལ་ཐུག་རེད་བ། ད་དེའི་ཐུག་རྒྱུ་དེ་ད་མང་པོ་ཅིག་གི་ལྟ་ཚུལ་ནང་ལོགས་ལ་རྦད་དེ་ནོར་འཁྲུལ་ཆེན་པོ་ཅིག་ཤོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། ད་དེ་ཐུག་ནས་དེ་གི་རྗེས་ལ་ཕུ་ཊིན་ལ་ཧ་ལས་པ་གི་གོ་སྐབས་ཆེན་པོ་ཅིག་ཐོབ་ནས། ད་ཌོ་ནལ་ཊམ་ཕུ་ཤོབ་ནས། མདོར་བསྡུས་པ་ཡིན་ན་ཌོ་ནལ་ཊམ་ཕུ་གིས་ད་འཆར་གཞི་དེ་ཚོ་ཚང་མ་ལམ་ལྷོང་མ་བྱུང་བ། ད་རྒྱལ་ཁ་འདྲ་ཅིག་མ་སོང་ན་ཕུ་ཊིན་ལ་རྦད་དེ་ཐོབ་སོང་བ་དེ་ཡོངས་གྲགས་ཀྱི་ཐོག་ནས་ད་དེ་འདྲ་བཤད་བསྡད་ཀྱི་འདུག་ཛེ་ལན་སི་ཀི་ཡིན་ན་ད་རེས་ཨ་ལ་སི་ཀ་ལ་ཐུག་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཕམ་ཁ་ཆེན་པོ་ཅིག་ལམ་ལྷོང་བྱུང་མེད་པ། དེ་འདྲ་ཟེར་ནས་སྐྱོན་འཛུགས་བྱེད་ཀྱི་འདུག་དེ་ལ་རྒྱུ་མཚན་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཁོ་གཉིས་ཐུག་ཚར་བའི་རྗེས་ལ་ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་དེ་དམིགས་བསལ་གྱི་ཡུ་ཀེ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་བཙན་འཛུལ་བྱེད་རྒྱུ་ཐོག་ནས་ཡིན་ན་རྦད་དེ་ཇེ་ཆེར་སོང་བ་མ་གཏོགས་བཟང་བའི་ཆ་ནས་འགྱུར་བ་ཟེར་རྒྱུ་དེ་རྩ་བ་ཉིད་ནས་སོང་ཡོད་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ལྟ་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། ད་ཁོ་གཉིས་ཐུག་རྒྱུ་འདི་གི་ཐོག་ནས་ཕུ་ཊིན་ལ་དམིགས་བསལ་གྱི་ཨ་ནི་ཅིག་ནུས་ཤུགས་ཅིག་སྤྲད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཌོ་ནལ་ཊམ་ཕམ་ཁ་ཆེན་པོ་ཅིག་བྱུང་ཡོད་རེད་བ། དེ་འདྲ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་དེ་རིང་ཕྱི་ཟླ་9པའི་གི་ཚེས་པ་8གནས་ཚུལ་ཐོན་པ་བྱས་ན། ཡུ་ཁུ་རེན་གྱི་ད་ལྟ་དོ་ནེ་ཚི་ཀི་གི་ནུབ་ངོས་སུ་ལ་ཡོད་པའི་གི་ད་ལྟ་ལྡུམ་ར་ལབ་དགོས་རེད། པཱརཀ་དེ་གི་མིང་ལ་འདི་ལབ་འདུག་གུ་ལི་བོ་ལྡུམ་ར་ལབ་འདུག་དེའི་ནང་ལོགས་ལ་དྲག་རྒོལ་བྱས་ནས་བཤད་སྲོལ་བྱས་པ་ཡིན་ན། འདིའི་སྤུ་གུ་དེ་ཚོ་གི་ལྡུམ་ར་ཟེར་གི་རེད། རྩེད་མོ་རྩེ་སྲོལ་དེ་འདྲ་ཡིན་པ་བཤད་གི་འདུག་ད་དེ་ནང་ལ་དྲག་རྒོལ་བྱས་ནས་འཕུར་གྲུ་གིས་ཨ་ནི་མི་དྲུག་ཙམ་ཅིག་རྨས་ནས། དེ་ནང་ལོགས་ལ་ཨ་ནི་བུ་མོ་ཆུང་ཆུང་ཅིག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་ར་ཤི་ཡ་གི་སྐྱོན་བརྗོད་ཀྱི་ཐོག་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་སྤུ་གུ་དེ་ཚོ་གི་ཐོག་ལ་ཨ་ནི་དྲག་རྒོལ་བྱེད་ཀྱི་འདུག་ཟེར་ནས། གང་ལྟར་དེ་འདྲ་གི་ད་ཁོ་གཉིས་བར་གྱི་གནས་ཚུལ་དེ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་ཌོ་ནལ་ཊམ་ཕུ་དང་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་དེ་རིང་སང་ཉིན་གཅིག་ལ་ཐུག་རྒྱུ་ཡིན་པའི་དེ་འདྲ་གི་གནས་ཚུལ། ར་ཤི་ཡ་གི་ཐོག་ལ་རྒྱབ་སྐྱོར་གྱི་འཕྲིན་ཆེན་གཏོང་རྒྱུ་རེད་འདུག་དེ་ཡིན་ཙང་པ་ད་དེ་ག་རེ་རེད་སོང་། ང་ཚོ་གི་ལྟ་བ་ཡིན་ན་ལྟ་རྒྱུ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་གྱི་ཐོག་ནས་ང་ཚོ་མཉམ་དུ་ལྟ། ཐུགས་རྗེ་ཆེ།